རྣམ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་ལྷན་རྒྱས་ཚོ་ལ་ཡང་ཐུགས་སྣང་བྱུང་ཡོད་ཤག་རེད། ཉེ་བའི་ཆར་ལ་ཡང་སྐུ་སྒེར་ཡིག་ཚང་གི་གཞུང་འབྲེལ་གྱི་ཐོག་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ད་ལྟ་བར་ལ་ཡང་བསྩལ་གནང་བའི་བཀའ་སློབ་དང་གསུང་ཆོས་ཁག་དེ་གས་ད་དེ་རིང་སང་འཛམ་གླིང་ནང་ལོགས་ལ་ཡང་ཡོངས་གྲགས་ཆེ་བའི་སྒྲ་དབྱངས་མཉེན་ཆས་སི་པོ་ཊི་ཕའི་ཐོག་ནས་གསན་ཡ་ཡོད་པ་བཟོས་གནང་ཤག་སྤྱིར་བཏང་བརྒྱུད་ལམ་ཁག་གཞན་དུ་ཡིན་མིན་ན་༸གོང་ས་མཆོག་གི་བཀའ་སློབ་དང་གསུང་ཆོས་དེ་གས་ངོ་དེབ་ཕེ་སི་བུག་དང་ནི་ཡུ་ཊུབ། ཡང་མིན་ན་ཀྲིབ་ཐག་སོགས་ཀྱི་ཐོག་ནས་གསན་ཡ་ཡོད་པ་ཡོད་ནའི་ལས་ད་བརྒྱུད་ལམ་དེ་དག་གི་ཐོག་ནས་ནམ་རྒྱུན་གསན་པའི་སྐབས་ལ་ཡང་སྟབས་མི་བདེ་བ་ཞིག་བྱུང་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ད་དུས་རྒྱུན་ཁ་པར་ནང་ངོ་དེབ་དང་ཡུ་ཊུབ་ལྟ་བུའི་ཐོག་ནས་གསན་གྱི་ཡོད་པ་ཡིན་ན་ཨ་ནི་ཁ་པར་གྱི་ཆ་ཤས་བཀག་ན་མི་འགྲིག་ཡ་དང་ད་ག་ནང་བཞིན་ལག་པ་འདྲ་ཐུག་པ་ཡིན་ནའི་བཀའ་སློབ་ཉན་མཚམས་ཆད་འགྲོ་ཡ་གི་དཀའ་ངལ་ཡོང་ཡ། ལྷག་པར་དུ་ཀྲིབ་ཐག་ལྟ་བུ་ཡིན་པ་ཡིན་ན་ད་ཅིག་ས་ཆ་ག་བ་ག་ས་ལ་འཁྱེར་ཐབས་བདེ་བོ་མེད་པའི་གི་གནས་སྟངས་དེ་འདྲའི་གི་ཐོག་ནས་ཉན་ཡ་ཏོག་ཙམ་ཁག་པོ་འདུག་ཅེས་ཆགས་བསྡད་ཡོད་རེད། ད་ཡིན་ནའི་ད་ལྟའི་ཆ་ལ་ཡང་ད་གོང་དུ་ཞུས་པའི་དཀའ་ངལ་དེ་དག་སེལ་ཡག་གི་ཆེད་དུ་དུས་དང་མཐུན་པའི་སྒྲ་དབྱངས་མཉེན་ཆས་སི་པོ་ཊི་ཕའི་ཐོག་ནས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་གསུང་ཆོས་དེ་གས་ད་ཅིག་སྟབས་བདེ་པོའི་ཐོག་ནས་ད་ཅིག་མང་ཚོགས་ཚང་མས་དེ་བྱས་གསན་ཡག་གི་གོ་སྐབས་འདུག་ཅེས་བསྐྲུན་གནང་ཤག་དེ་འདྲ་སོང་ཙང་ང་ཚོས་དུས་རྒྱུན་ཁ་ལག་བཟོ་བའི་སྐབས་ལ་ཡིན་ནའི་རེད། ལུས་རྩལ་རྩེ་བཞིན་པའི་སྐབས་ལ་ཡིན་ནའི་རེད། ཡང་མིན་ན་གླིང་སྐོར་ལ་འགྲོ་བཞིན་པའི་སྐབས་སུ་ཡིན་ནའི་གང་དང་གང་དུ་ཡིན་མིན་ནའི་སི་པོ་ཊི་ཕའི་བརྒྱུད་བྱས་ནི་བཀའ་སློབ་དེ་ཚོ་ཉན་ཡ་ཧ་ཅང་གི་སྟབས་བདེ་པོ་ཞིག་འདུག་ཅེས་ཆགས་བསྡད་ཤག་སི་པོ་ཊི་ཕའི་ནང་བཀོད་སྒྲིག་བྱས་པའི་ནི་བཀའ་སློབ་དེ་དག་གི་ནང་དོན་གྱི་ཆ་ནས་ཞུས་པ་ཡིན་ནའི་ནི་ཧ་ཅང་གི་གོ་དཀའ་བའི་ཆོས་སྐད་རྐྱང་པ་ཡང་མིན་ན་གསང་སྔགས་ལ་སོགས་པའི་གོ་ཁག་པོ་དེ་འདྲའི་མ་ཡིན་པ་ནི་ང་ཚོའི་ཉིན་རེའི་འཚོ་བའི་ནང་ལོགས་ལ་ཡང་ད་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་པའི་བཀའ་སློབ་རིན་ཐང་ཅན་དེ་འདྲའི་ཤ་སྟག་ཅིག་འདུག་ཅེས་ཡོད་པ་ཆགས་བསྡད་ཤག་དཔེར་ན་རྣམ་པ་ཚོས་ད་ལྟ་འདིའི་སྒང་ལ་ཡང་ཅིག་གཟིགས་གནང་དང་། ད་འདི་ལྟ་བུ་ཆ་བཞག་པ་ཡིན་མིན་ན་ད་མི་མང་པོ་ཞིག་གིས་ཐུགས་སྣང་ཆེན་པོ་གནང་བཞིན་པའི་ཨ་ནི་བཀའ་སློབ་བྱིན་ཅན་གཅིག་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་པོའི་གི་བཀའ་ཁྲིད་དེ་འདུག་སེ་ཆགས་བསྡད་ཀྱི་ཡོད་རེད་ལ། ཨ་ནི་ང་རང་གི་ཡིན་མིན་ན་ད་དེང་སང་དེའི་ནང་ལོགས་ལ་ཡང་འཛུལ་བྱས་གང་ཐུབ་ཐུབ་ཀྱིས་ཉན་ཡག་གི་ཐབས་ཤེས་བྱེད་ཀྱི་ཡོད། དེ་གཟིགས་གནང་དང་རྣམ་པ་ཚོས་ད་ལྟ་གཟིགས་བཞིན་པའི་གི་དྲ་ཐག་དེའི་ཐོག་ནས་ཨ་ནི་སྤྱོད་འཇུག་ཆེན་པོའི་བཀའ་ཁྲིད་དེ་ཡིན་མིན་ན་ད་ལྟ་འདུག་སེ་ད་ཆགས་བསྡད་ཡོད་རེད། བོད་ཀྱི་སངས་རྒྱས་ཀྱི་ཆོས་འདི། དུས་རབས་21པའི་ནང་ལ་ཚན་རིག་པ་ལ་ཕར་རོགས་བྱེད་ཐུབ་ཡ་ཅིག་ཆགས་ཡོད་དུས་འདི་ང་ཚོ་སྤོབས་པ་སྐྱེ་བའི་ཕྱིར་ད། ད་ག་ནང་བཞིན་ད་འདིའི་ནང་ལོགས་ལ་ཡ་ད་ཅིག་བརྗོད་གཞི་གཞན་དཔེར་ཆ་བཞག་ན་གཞོན་སྐྱེས་དང་སློབ་ཕྲུག་ལ་ཡ་བསྩལ་བའི་བཀའ་སློབ་དང་ནང་ཆོས་ངོ་སྤྲོད། འཕགས་པའི་བདེན་པ་བཞི་ངོ་སྤྲོད། ནང་ཆོས་ཀྱི་ད་ཅིག་འཛམ་བུ་གླིང་སྤྱི་ལ་ཡ་ཕན་ཐོགས་ཚུལ། ད་ག་ནང་བཞིན་ཨ་ནི་བློ་སྦྱོང་ཚིག་བརྒྱད་མ་དང་རྟེན་འབྲེལ་བསྟོད་པ་དང་སྒོམ་རིམ་ལ་སོགས་པའི་ཨ་ནི་བཀའ་སློབ་དང་གསུང་ཆོས་མང་པོ་ཅིག་འདུག་ཅེས་གསན་ཡ་འདུག་སོང་ཙང་ད་ད་ལྟའི་ཆ་ལ་ཡིན་མིན་ན་དོན་གཉེར་ཅན་མི་ཉུང་ངུ་ཞིག་གིས་སི་པོ་ཊི་ཕའི་བརྒྱུད་བྱས་ཨ་ནི་སྐུ་མདུན་གྱི་བཀའ་སློབ་གསན་ཡ་ལ་ཡ་དོ་སྣང་གསར་པ་ཞིག་སླེབས་བཞིན་པ་འདུག་ཅེས་ཆགས་བསྡད་ཀྱི་འདུག་སོང་ཙང་ང་ཚོས་ད་ཁོང་རྣམས་ཁག་ཅིག་ལ་ཡ་དེའི་གི་ཉམས་མྱོང་རེད་ཁྱད་ཆོས་སོགས་ཀྱི་སྒོ་ནས་ཁོང་རྣམས་ཚོ་ལ་ཡ་བཅར་འདྲི་ཞུས་ཡོད། ད་ནམ་རྒྱུན་ཡིན་ན་ད་ང་རང་ཡང་ཨམ་ཅོག་ནང་ལོགས་ལ་འདུག་བྱས་ནས་གཞས་འདྲ་བོ་དེ་འདྲ་ཉན་དགའ་བོ་ཡོད་རོ། ད་གཞས་ཉན་པ་དེ་ད་སེམས་པ་སྐྱིད་པོ་ཙམ་རེད་རོ། ཨ་ནི་ཡང་ག་ལབ་རེད། ད་སོ་སོ་ལས་ཀ་བྱེད་དུས་སྐབས་སུ་ཡང་མིན་ན་ཡར་མར་འགྲིམ་འགྲུལ་བྱེད་དུས་སྐབས་སུ་ཨ་ནི་འདུག་བྱས་ནས་བཀའ་སློབ་ཉན་ཡ་རག་དུས་སྐབས་སུ་དངོས་གནས་དྲང་གནས་ཀྱི་ཨ་ནི་སོ་སོ་བསམ་བློ་བཏང་ས་ཅིག་ཡོད། ཨ་ནི་དུས་ཚོད་ཡང་འཕྲོ་བརླག་མ་འགྲོ་བ་བྱས། ཨ་ནི་ཡང་གོང་ས་མཆོག་བཀའ་སློབ་དེ་ཚོ་དཔེ་རྩ་ཆེན་པོ་ཡིན་དུས་སྐབས་སུ་ཨ་ནི་སོ་སོ་སོ་ལ་ད་གཅིག་ད་མི་རྒན་རབས་པ་བཤད་ན་བྱིན་རླབས་འཇུག་པ་ར། གཅིག་ད་བཀའ་སློབ་དེ་ཉན་དུས་སྐབས་སུ་སོ་སོ་དངོས་སུ་ད་མི་རྒན་པ་ཅིག་གི་ཉམས་མྱོང་དང་དེ་ཚོ་གསུང་དུས་སྐབས་སུ་ཨ་ནི་སོ་སོ་ལོ་གཞོན་པ་ཅིག་ཡིན་པའི་ཆ་ནས་ཨ་ནི་དཔེ་ག་ལབ་རེད། ཕན་ཐོགས་ཤུགས་ཆེན་པོ་འདུག་བསམ་གྱི་འདུག་ལ། ད་སྤྱིར་བཏང་ང་ཚོ་ཡུ་ཊུབ་དང་དེ་ཚོ་ཚང་མ་ནང་ལོགས་ལ་ཁ་མཚམས་མཚམས་ད་ང་ཚོ་ནང་དོན་ལབ་དགོས་རེད། དེ་ནང་ལོགས་བཞག་རྒྱུ་ཅ་ལག་ཚང་མ་མང་དྲགས། ཨ་ནི་ལམ་སང་ལམ་སང་བློ་གཡེང་འགྲོ་ཡི་འདུག་གང་ཡིན་ཟེར་ན་མིག་གིས་ལྟ་ཡ་ཡོད་ཙང་། ད་ད་ལྟ་རང་སྐུ་མདུན་གྱི་གསུང་ཆོས་འདྲ་བོ་ཅིག་ཁ་ཕྱེ་ཚར་བ་དང་ཡང་འོག་ལ་ཁྱབ་བསྒྲགས་གཞན་པ་སླེབས་དུས་སྐབས་སུ་ལམ་སང་ཁྱབ་བསྒྲགས་གཞན་པ་ཁ་ཕྱེ་ཤོར་འགྲོ་དང་འདྲ་བྱེད་སྲིད་འདུག་འོ་དེ་ཡིན་དུས་ཙམ་པ་ལ་ད་སི་པོ་ཊི་ཕའི་དེ་ཡིན་དུས་སྐབས་སུ་ད་མིག་དང་ལག་པ་དེ་ཚོ་ཚང་མ་ལས་ཀ་གཞན་པ་བྱེད། ཨ་ནི་ཨམ་ཅོག་གཅིག་པོ་ཉན་དགོས་དུས་སྐབས་སུ་ར་ཨ་ནི་དཔེ་ག་ལབ་དགོས་རེད། རྣམ་གཡེང་འདྲ་བོ་ཅིག་ལ་ལམ་སང་ལམ་སང་ཤོར་མ་ཤོར་ཡ་འདྲ་བོ་དང་། ཨ་ནི་སོ་སོ་ཞོགས་ཀས་ཡར་ལངས་དུས་སྐབས་སུ་འདུག་ཟེར་ནས་སྒྲ་སྒམ་ཅིག་ཉན་བཞག་དུས་སྐབས་སུ་ཨ་ནི་དཔེ་ག་ལབ་དགོས་རེད། ཞོགས་ཀས་སྔ་པོ་ནས་ཡར་ལངས་དུས་དེ་འདྲ་ཉན་དུས་སྐབས་སུ་སོ་སོ་ལ་ཕན་ཐོགས་ཀྱི་འདུག་བསམ་གྱི་འདུག་དེ་རིང་ཁ་སང་ནི་ག་རེ་གཞོན་སྐྱེས་མང་པོ་ཅིག་ང་ཚོ་གཞས་ཉན་དགའ་བོ་ར། གཞས་ཉན་དུས་ད་སི་པོ་ཊི་ཕའི་འགྲོ་ན་ཉན་དཔེ་ག་རེ་སྟབས་བདེ་བོ་ར་ཆགས་བསྡད་འདུག་ར། སྤྱིར་བཏང་གི་དེ་འདྲ་ང་ཚོ་སྐུ་མདུན་བཀའ་སློབ་འགྲོ་ང་ཚོ་ཅིག་ཉན་དགོས་ཅིག་བྱེད་ཅིག་ལྟ་དགོས་ཅིག་བྱེད་ན་དེང་སང་གི་ཡུ་ཊུབ་ནང་ལོགས་ལ་ཡིན་པ་ཆ་བཞག་ན་ང་ཚོ་སྤྱི་ཚོགས་དྲ་རྒྱའི་ནང་ཉན་ཁག་པོ་ར་ཆགས་ས། ཨ་ནི་ཅིག་ཉན་དགོས་བསམ་ནས་ཡང་དེ་ཅིག་ཡོད་ར། གྲལ་འགྲིག་པོ་མེད་སྐྱོ་འགྲོ་ཞིག་ར། དེ་འདྲ་བྱས་ད་ཡིན་ནའི་ཁ་སང་དེ་ཉེ་ཆར་ར་དེ་འདྲ་སི་པོ་ཊི་ཕའི་དེ་ང་འདི་ཉན་དུས་ཡང་འདི་ནས་ཁ་ཁ་ག་རེ་ཡག་པོ་མཐོང་སོང་ན་འདི་ཉན་སྟབས་བདེ་བོ་བྱས་ང་ཚོ་ལེ་ཚན་ལེ་ཚན་སླེབས་འདུག་ར། ཨ་ནི་ལེ་ཚན་དེ་ཚོ་ཡང་རིང་པོ་མེད་པ་བྱས་ར། སྐར་མ་20ནས་30བར་གྱི་དེ་འདྲ་རེད་ཤག་ཨ་ནི་འདི་ལེ་ཚན་དེ་ཚོ་ཡང་ལེའུ་ལེའུ་འདི་ལེ་ཚན་ནང་ལོགས་ལ་ཡང་ལེའུ་5་10་11ཟེར་དེ་འདྲ་འགྲོ་འདུག་ར། ད་ང་ཚོ་གསར་པ་ཐོན་རྒྱུ་དེ་ནང་ལ་10་11འགྲོ་ཞིག་འདུག་ར། ཨ་ནི་དེ་ཚོ་ང་ཚོ་ལེའུ་གཅིག་ཉན་པ་ཆ་བཞག་ནས་སྐར་མ་20ནས་30བར་དེ་ཚོ་ཡང་ཉན་དུས་ཏིས་སྟབས་བདེ་བོ་བྱས་ར། སོ་སོ་ཞོགས་ཀས་ཡར་ལངས་དུས་ག་དུས་ནས་སྐུ་མདུན་བཀའ་སློབ་ཞིག་ཉན་ཡིན་གཅིག་མིན་ཡུ་ཊུབ་འགྲོ་མ་སི་པོ་ཊི་ཕའི་ནས་སྟབས་བདེ་བོ་ཞིག་ང་ཚོ་བློས་ཉན་བསྡད་ཅིག་ཡོད་ར། དེ་ཏིས་ང་ཚོ་སྟབས་བདེ་བོ་རུ་ཆགས་འདུག་ད་སྤྱིར་བཏང་དེ་འདྲ་ཞིག་ད་དེ་རིང་ཁ་སང་སྤྱི་ཚོགས་དེ་དཔེ་བྲེལ་བ་ཆེ་མགྱོགས་པོ་ཞེ་པོ་ཆགས་བསྡད་འདུག་ར། ཨ་ནི་ང་ཚོ་དེ་ སྤྱི་ཚོགས་དྲ་རྒྱ་དེ་ཚོ་ཅིག་དཔེ་འཁྲུག་པོ་ཆགས་བསྡད་འདུག་ར། ད་སོང་ཙང་ད་དེ་འདྲའི་གི་ད་ང་ཚོ་ད་ཡུ་ཊུབ་འགྲོ་པ་ལྟ་བྱས་ན་གལ་སྲིད་སྐུ་མདུན་བཀའ་སློབ་ཅིག་ཉན་པ་ཆ་བཞག་ན་བ་ལ་མང་པོ་ཅིག་ཐོན་བསྡད་དེ་ཡང་སེམས་འཁྲུག་འགྲོ་ཡ་འགྲོ་བྱོས་ར། ཅིག་ལྟ་བ་བསམ་ར་ད་ཡང་བ་ལ་ཏིས་ཏིས་ག་ལ་ཏིས་ག་ལ་བ་རེད། ལྟ་འདོད་ཡོད་དུ་ཡོད་རོ་ཅིག་འཐེན་སོང་ན་ཡང་བ་དེ་ནེམ་ཤོག་སྐུ་མདུན་བཀའ་སློབ་དེ་དྲན་པ་བརྗེད་འགྲོ་ད། ད་སི་པོ་ཊི་ཕའི་འགྲོ་ཡོད་ན་ཅིག་ལྟོས་བཞག་པ་ཆ་བཞག་ན་ཡང་ཉན་བསྡད་ར་མ་གཞི་འདི་བ་ལ་དམིགས་བསལ་གལ་མཐོང་ཡ་མེད་རེད། ང་ཚོ་ཉན་རང་ཆགས་དུས་འདི་ཡང་སོ་སོ་ངོས་ནས་སེམས་ཏིས་ག་ལ་བ་རེད། སོ་སོ་སེམས་པ་ཏིས་ག་ལ་བ་རེད། ད་བརྟན་པོ་ཡོང་ཡ་ཆེད་དུ་ལ་བ་ལ་ར་ར། ད་ཞོགས་ཀས་དམིགས་བསལ་གྱི་ཡར་ལངས་དུས་དམིགས་བསལ་ཅིག་སེམས་ལ་ཅིག་ཞི་བདེ་ཡོང་ཡ་འགྲོ་ཅིག་སྐུ་མདུན་བཀའ་སློབ་ཞིག་ཉན་དུས་དངོས་གནས་སེམས་ལ་ཅིག་ཞི་བདེ་ལྷིང་འཇགས་ཡོང་ཡ་འགྲོ་ཞུ་ར། འདི་འདྲའི་འགྲོ་ཅིག་དམིགས་བསལ་གྱི་དེ་འདྲ་འདི་ནང་ལོགས་ནས་ང་ཚོ་ནང་ཆོས་ངོ་སྤྲོད་ཡ་ཅིག་སླེབས་འདུག་ར། སོང་ཙང་འདིའི་ཐོག་ནས་ཡང་ག་ལ་དཔེ་སྐད་དེ་ཚོ་དཔེ་ཡག་པོ་འདུག་གསལ་བོ་ཞེ་པོ་ཅིག་ར། ཉན་དུས་ཡིན་ཅེ་སོ་སོ་དངོས་སུ་ཕེབས་བཅར་སྐྱོད་ཀྱི་ཚོར་བ་རོ་ཞུ་ར། དེ་འདྲའི་རོ་ཞིག་སླེབས་ཐུབ་རེད། དེ་འདྲ་སོང་ཙང་ད་ལྷན་རྒྱས་རྣམ་པ་ཚོ་ལས་ཁུངས་ལ་ཕེབས་པའི་སྐབས་སུ་ཡིན་ནའི་རེད། རླངས་འཁོར་ནང་བསྡད་པའི་སྐབས་སུ་ཡིན་པ་ཡིན་ནའི་རེད། ཡང་མིན་ན་ལུས་རྩལ་རྩེ་བའི་སྐབས་སུ་ཡིན་པ་ཡིན་ནའི་རེད། ལས་སླ་པོའི་ཐོག་ནས་འདུག་བྱས་གསན་ཐུབ་ཀྱི་འདུག་ལ། ད་ག་ནང་བཞིན་སྔོན་ཚུད་ནས་ཕབ་ལེན་བྱས་ཡོད་པ་ཡིན་ན་ཨ་ནི་དྲ་ལམ་མེད་པ་ཡིན་པ་ཡིན་ནའི་ཨ་ནི་ས་ཆ་ག་བ་ག་ས་ནས་ཅིག་གསན་ཐུབ་ཡག་གི་དེ་འདྲའི་གི་དགེ་མཚན་ཡོད་པ་ཅིག་འདུག་བྱས་ཆགས་བསྡད་ཤག་ད་ག་ནང་བཞིན་ད་སི་པོ་ཊི་ཕའི་ནང་བཀའ་སློབ་འཚོལ་སྟངས་ལྟ་བུ་ཆ་བཞག་པ་ཡིན་ན་སྟབས་བདེ་པོ་ཞེ་དྲག་འདུག་ཨ་ནི་ཁྱེད་རང་གི་ཁ་པར་ནང་ལོགས་ལ་ཡང་ད་ལྟ་སི་པོ་ཊི་ཕའི་མཉེན་ཆས་དེ་ཁ་ཕྱེ་རྗེས་འཚོལ་བཤེར་སར་ཆི་ནང་ལོགས་ལ་ཡང་Talks by Dalai Lama ཞེས་བྲིས་པ་ཡིན་པ་ཡིན་ན་ཨ་ནི་རང་ཉིད་ཀྱི་མཐོང་འདོད་ནང་བཞིན་ཨ་ནི་གསུང་ཆོས་དང་བཀའ་སློབ་ཀྱི་བརྗོད་གཞི་སྣ་ཚོགས་ཅིག་འདུག་ཅེས་ཁ་སོ་རེ་གསན་གཟིགས་ཐུབ་ཀྱི་འདུག་དེ་དང་ཕྱོགས་མཚུངས་བྱས་དགའ་ལྡན་ཕོ་བྲང་ཡིག་ཚང་ནས་ཡང་ཡུ་ཊུབ་ཐོག་ཏུ་ཡིན་པ་ཡིན་ནའི་གོང་ས་མཆོག་གི་བཀའ་སློབ་དེ་གས་ཨ་ནི་པོཌ་ཀ་སི་ཊི་གི་རྣམ་པའི་ཐོག་ནས་ཨ་ནི་ཅིག་གསན་ཡ་ཡོད་པ་ཅིག་འདུག་ཅེས་བཟོས་གནང་ཤག་སོང་ཙང་ད་ལྷན་རྒྱས་ཚོ་ཡུ་ཊུབ་ནང་ལོགས་ལ་ཡང་ཏཱ་ལའི་བླ་མ་ཞེས་འདུག་ཞེས་བྲིས་པ་ཡིན་བྲིས་བྱས་བཙལ་བ་ཡིན་ན་དེའི་ནང་ལོགས་ལ་ཡང་ད་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་གནང་བའི་བཀའ་སློབ་སྟོང་ཕྲག་མང་པོ་ཞིག་དེའི་ནང་ལོགས་ལ་ཡང་ཁ་སོ་རེ་གསན་ཡ་འདུག་དེ་དང་སྦྲགས་བྱས་ད་ད་ལྟའི་མཉེན་ཆས་སི་པོ་ཊི་ཕའི་ཐོག་ནས་བཀའ་སློབ་གསན་ཡ་བཟོས་གནང་བ་འདི་དང་འབྲེལ་བྱས་ང་ཚོ་ཐུགས་སྣང་ཅན་རྒན་གཞོན་མང་པོ་ཅིག་ལ་ཡང་མཉེན་ཆས་འདི་བེད་སྤྱོད་གཏོང་གི་ཡོད་མེད་སྐོར་ལ་ཡང་བཅར་འདྲི་ཞུས་པ་ཡིན། སོང་ཙང་མང་པོ་ཅིག་གིས་བེད་སྤྱོད་གཏོང་གི་ཡོད་གསུང་མཁན་མི་ཉུང་བ་ཞིག་འདུག་ལ། ཨ་ནི་འདིའི་ཕན་ཡོན་དང་ཁྱད་ཆོས་སོགས་ཡིན་པ་ཡིན་ནའི་ད་ཡག་ཕྱོགས་ཀྱི་དགོངས་ཚུལ་འདི་འདྲའི་གསུང་མཁན་མང་པོ་ཞིག་འདུག་ཅེས་ཆགས་བསྡད་ཤག